ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ཉི་མ་མཐའ་མ་འགྲོ་གྱིན་འདུག་རོ་གཞིས་ཆགས་ལ། ཨ་ནི་དེ་ང་དེ་གཙང་པོ་ཀེ་ནལ་ལ་འདུག་གཟུགས་པོ་བཀྲུ་བ་ལེན་རོ། ཨ་ནི་ང་ཟམ་པ་ནས་འདུག་མཆོང་གི་རེད། ཨ་ནི་ཁྱེད་ཚོ་མཐོང་གི་རེད་རོ། ཐེངས་མ་དང་པོ་འགྲོ་བྱེད་ཀྱི་འདུག་ཨོ་ཀེ། ཡ། ལོག་ཏུ་ཕ་ནས། Let's go, baby. ཨ་མ་ཀེ། སྐྱིད་པ་ལ། Okay. Okay. Thank you, Lord. Thank you, brother. ཕ་ཡོ། ཕ་རོལ་ཏུ་ཡོ། ཕྱི་རོལ་ནས་ཕ་རོལ་ཏུ་ཕྱིན་པ་ལས་ཀྱང་། ཕ་གི་ང་ཚོ་ཆུ་རྐྱལ་རྒྱག་ཚུར་སླེབས་བྱུང་། ད་འདི་གི་ཨེག་སར་སའིཛ་དཔེ་ཡག་པོ་བྱས་ཡོད་ད། ཨ་ནི་སྟེང་ལུས་བྱུང་ད་ལོ། ཆུ་འོད་ཆེན་པོ་འདུག་གི། Jimmy, Jimmy, love you. Love you. तेरे बिना मैं नहीं रह सकता। अरे, ད་ཤོད་ད་དེ་སམ། मेरी जिंदगी अधूरी। ཇ་གི་མོ་རེད་དེ་ཤི་ཤི། ཤོད་ད། मुझे छोड़ के मत जाओ। प्लीज। मत जाओ। मत जाओ। དཔེ་སྐྱིད་པོ། དཔེ་སྐྱིད་པོ། ད་རིང་ཉི་མ་མཐའ་མ་དེ་རེད། ཨ་ནི་གཙང་པོ་གཅིག་བརྒལ་རག་སོང་། ད་སྨོན་ལམ་འགྲུབ་སོང་། ད་གཞིས་ཆགས་སླེབས་ནས་ལས་ཀ་ཚང་མ་བྱས། དཔེ་སྐྱིད་པོ་བྱུང་སོང་ད་ལན། Love. Yeah. Love, love. ད་དེ་ང་ཚོ་ཨིན་དར་བོ་རུམ་སླེབས་ཡོད། བུ་ཏྲ་ལ་ཁོ་རང་གི་རེད་ད། ག་ལེ་རེད། ཇིན་སི་བཙལ་བ་ཡིན་ན་འདྲ། ཕྱུ་པ་བཙལ་བ་ཡིན་ན་འདྲ་རོ། ཆ་ཚང་ཁོ་རང་འགྲམ་ལ་སླེབས་དགོས་རེད་ང་ཚོ། ཨ་ནི་ཁོ་རང་སྔོན་མ་ནས་རེད་ད། आप कब से कर रहे हैं इंदर बाबू? हमको अभी हो गया 35 साल। 35 साल ज़्यादा हो गया ना? कम, कम है। कम है ना? 35 साल तो हो गया। 35 साल དེ་ལོ་35་འདུག་ཟེར་ཁོ་རང་དེ། ད་ང་ཚོ་གཞིས་ཆགས་ཀྱི་འགྲམ་ལ་ཡོད། ཁོ་རང་ཡོད་ན་མེད་ན་ཕྱུ་པ་བཙེམ་གི་རེད་རོ། ད་ང་བཙེམ་གོ་རེད་ད། ཨོ། དེ་ད་ཡོད་ན་མེད་ན་ཅི་རེད། ཁོ་རང་ནང་པ་རེད་ད། ཁོ་རང་ནང་ད་དེ། अंदर में दलाई लामा का बुद्ध है, उधर དེ་अंदर जाओ। ཇའི་བྷིམ་དོ། ཨ་ནི་ཁོ་རང་གི་ནང་ལ་དེ། འདི་ཡོད་རེད་དེ། སྐུ་མདུན་གྱི་དེ། སྐུ་མདུན་སྐུ་པར་དོ། ཁོང་ཚོ་དཔེ་དད་པ་ཡོད་རེད་དོ་སྐུ་མདུན་ལ། ཁོ་རང་འགྲོ་ན་བསོད་བདེ་ཆེན་པོ་རེད། ངོ་མ། ये करेंगे ना, एक बहुत बड़ा फोटो है, 2014 का, ये मंदिर से मिला। अच्छा, दलाई लामा जी का दर्शन हो गया आपका ना? दर्शन भी हो गया। རེད་ད་སྙིང་རྗེ། ཁོ་རང་མི་དཔེ་ཡག་པོ་རེད། ཨིན་དར་བའུ་རེད། ནམ་བར་དེ་བཞག་ཁྱོད་རང་ཚོ་ཕྱུ་པ་འདྲ་བཙེམ་མེད་ན་རོ། ཨོ་ད་དེ་གཙང་པོ་ཆུ་བཅད་ནས་སླེབས་ཡིན། ཨ་ནི་དེ་གར་ས་དེ་འདྲ། འདི་ཕྱིན་ག་ལེ་རེད། དུག་ལོག་དེ་ཚོ་བཙེམ་ཕྱིན་ད། ད་སང་ཉིན་ལོག་འགྲོ་རོ། ཨ་ནི་གཞིས་ཆགས་ཞག་གཅིག་འགྲོ་དུས་དངོས་གནས་ཁོ་རང་སེམས་པ་ཏིས་ཅིག་ད་སྐྱོ་ལྷང་ལྷང་འགྲོ་ལེ་རོ། ཨེ་འདྲ་འགྲོ་ཅིག་ཆགས་ཀྱི་འདུག་རོ། ད་ལན་དེ་གཞིས་ཆགས་དཔེ་སྐྱིད་པོ་བྱུང་སོང་། ནང་མི་མཉམ་དུ་དཔེ་ཡག་པོ་དུས་ཚོད་ ག་ལོར་སྐྱེལ་ཡ་རག་སོང་། ཨ་ནི་དེ་སྒང་ལ་ཨ་ནི་ཚོང་དེ་ཚོ་ཡག་པོ་ཆགས་སོང་། ཨ་ནི་ད་ཚང་མ་ད་ཧ་ཧུ་འགྲོ་རེད། ད་གཞིས་ཆགས་དེ་བ་ལ་ཨ་ནི་ད་ལྟ་ག་ལེ་རེད། ད་ལྟ་ཨ་ནི་ང་ཚོ་གི་ལོ་གསར་དེ་ཡག་པོ་གྲུབ་སོང་། ཨ་ནི་སྟབས་མ་ལེགས་པ་ཅིག་ལ་ང་ཚོ་གཞིས་ཆགས་ཀྱི་ད་ངའི་ལ་སོགས་མི་སྣ་ཡོད་ན་མེད་ན་ཅིག་ད་ཅིག་གྲོངས་ཡོད། ད་མི་གཙོ་ཆེན་པོ་ཅིག་ཡོད་གྲོངས་ཡོད་རེད། དེ་ཚོ་དངོས་གནས་གདུང་སེམས་མཉམ་སྐྱེད་ཡོད་ར། ད་གདུང་སེམས་མཉམ་སྐྱེད་ཡོད་ལ་ནི་ཡང་སེམས་པ་སྐྱོ་ཏོག་ཨོ་ཆེ་དེ་ན་ཡང་ང་རང་གི་ད་ག་ལོར་ད་དུས་ཚོད་ག་ལོར་ད་སེམས་པ་སྐྱོ་ལ་དུས་ཚོད་སྤྲད་པ་ལས་ད་ཅིག་ག་ལོར་ད་ང་ཚོ་མི་ལུས་རིན་ཆེན་ལས་ཞུ་ད་ང་ཚོ་སངས་རྒྱས་ཀྱི་ལམ་ལ་ད་འགྲོ་ཐུབ་ཀྱི་མི་འདུག་དཀའ་ལས་ཁག་པོ་རེད་འདུག་ཨ་ནི་དེ་གི་ཚབ་ལ་ད་རོ། ཨ་ནི་སྐྱིད་པོ་བསྡད་ཞོ། སྐྱིད་པོ་བསྡད། ཨ་ནི་ཤ་དང་ཞོ་ལ་ཨ་ནི་གྲོང་པ་ཁྱིམ་མཚེས་དང་ཚང་མ་ལ་གད་མོ་ཤོད་ཧ་ཧུ་ལོ་གསར་རྩིས་ཨེ་འདྲ་ཕྱིན་པ། སྔོན་མ་འགྲོ་ན་ང་བད་ཁོ་ར་མི་གཅིག་གྲོངས་ན་དངོས་གནས་ཁོ་ར་ངུ་ང་ཡང་ངུ་ནས་བསྡད་མཁན་ཡིན་ལབ་མཁན་འདྲ་ཡོད། འོ་དེ་ཡིན་པ་ད་འདི་དངོས་གནས་ཡག་པོ་ཁྱོན་ནས་མ་རེད་ཤག་ག་རེ་བྱས་ན་ང་ཚོ་སྐྱེ་བའི་ཆ་ལ་ཡོད་ཤེས་དེ་ཡིན་དུས་རོ། འོ་དེ་ང་རང་ད་སེམས་པ་ལ་ཚོར་སྣང་ཆེན་པོ་ཅིག་སླེབས་སོང་། ད་ག་ནང་བཞིན། རྩེད་མོ་ལེན་ད་ད་ལྟ་སླེབས་རྒྱུ་མ་རེད། ད་ང་སྔོན་མ་ནས་ད་ག་རང་ཡིན་རོ། མི་དེ་ལ་སླེབས་ཚར་བའི་རྗེས་ལ་ཨ་ནི་འགྲོ་ཡ་རོ། ཨ་འདི་ལ་ཧང་སང་དང་སེམས་པ་སྐྱོ་ཏོག་བྱེད་དུ་ན་འདི་ཆགས་པ་སྐྱེ་བ་རོ། ཨེ་ཊེ་ཆི་མེན་ཊི་ཅིག་སླེབས་པ་རོ། འོ་དེ་ཨེ་ཊེ་ཆི་མེན་ཊི་དེ་ལ་ཡག་པོ་ཁྱོན་ནས་མ་ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཅིག་ཡིན་དུས་ད་ཨེ་ཊེ་ཆི་མེན་ཊི་ད་ཁྱོན་ནས་ཡག་པོ་མ་རེད་རོ། ཨ་ནི་ད་གཙོ་བོ་དེ་ད་ང་ཚོ་སྨོན་ལམ་ག་རེ་བཏབ་དགོས་ལབ་ན་ད་སེམས་པ་སྐྱོ་བདེ་བ་ལས་ད་སུ་འདས་གྲོངས་དུ་ཕྱིན་པ་རེད་ཅེ་ན་རོ། དངོས་གནས་ཁོ་རང་མི་ལུས་རིན་ཆེན་མགྱོགས་པོ་ཐོབ་པ་ཤོག་ལབ་ན་ང་རང་ཚོ་སྨོན་ལམ་རྒྱག་དགོས་རེད་དྲན་གྱི་འདུག་ང་རང་གིས་རོ། ཨ་ནི་མི་ལུས་རིན་ཆེན་ག་ཚོད་ཐོབ་ན་ཡོད་ག་ཚོད་ཐོབ་ན་ཡོད་རོ། ཨ་ནི་ང་ཚོ་སངས་རྒྱས་གོ་འཕང་ཐོབ་པའི་གི་ད་ལམ་དེ་ཉེ་རུ་ཉེ་རུ་འགྲོ་ཅིག་འདྲ་འགྲོ་ཅིག་ད་བྱས་མ་བྱས་རེད་མ་བྱས་དེ་མིན་ང་ཚོ་ཡོད་རེད། ད་ཐར་པ་ཐོབ་པའི་དེ་ང་ཚོ་ལག་པ་ཡོད་རོ། མ་རེད། ང་ཚོ་བྱེད་དགོས་མ་རོ། ང་ཚོ་ད་མི་གི་གཅིག་བསམ་གི་རེད་གཉིས་བསམ་གི་རེད་ལབ་ནས་ཨེ་འདྲ་འགྲོ། ཁ་མགོ་འགྲོ་འཁོར། ཨ་ནི་ཕ་ཆོས་དེ་ལ་གད་མོ་རྫུན་མ་འགྲོ་ཤོག་ཕ་ཆོས་དེ་སེམས་པ་ཕོག་གི་རེད་ལབ་ནས་གཅིག་རྫུན་མ་འགྲོ་བྱས་ནས་ཨེ་འདྲ་འགྲོ་བྱས་ནས་ལྷག་དེ་རེད་ད། ད་འདི་སྤྱི་ཚོགས་ག་བ་ལྟ་ནས་བོད་པ་གཅིག་པུ་མ་རེད་ད། རྒྱ་གར་ཡིན་ནའི་འདྲ་དབྱིན་ཇི་ཡིན་ནའི་འདྲ་ཚང་མ་ཨེ་འདྲ་འགྲོ་ཆགས་བསྡད་འདུག་འོན་ཏེ་ད་ང་ཚོ་ཐར་པར་ད་ཐར་པ་ཐོབ་ཡོད་མ་རེད་སོ་རེད། འཁོར་བ་སྡུག་བསྔལ་ད་ག་རང་ད་འཁོར་བ་རེད་སོ་རེད། འཁོར་བ་ན་ཡོད་ད་ག་རང་ད་ཨེ་འདྲ་མྱངས་ནས་བསྡད་རེད་རོ། སངས་རྒྱས་གོ་འཕང་མ་ཐོབ་བར་དུ་ད་ག་རང་ད་སྐོར་ར་རྒྱག་བསྡད་བསྡད་རེད། མི་གིས་གཅིག་ལབ་ཀྱི་རེད་གཉིས་ལབ་ཀྱི་རེད་ལབ་བྱོས། འོན་ཏེ་ད་ངའི་བརྙན་ཐུང་ཟིན་མཁན་རུ་ཡིན་ན་ང་ཚོ་མི་ལུས་རིན་ཆེན་ཐོབ་ཡོད་རེད། སངས་རྒྱས་གོ་འཕང་དེ་ང་ཚོ་ཐོབ་མ་ཐོབ་དེ་ང་ཚོ་ལག་པ་ལ་རེད། གལ་སྲིད་ཁྱོད་རང་ཚོ་དཀའ་བ་སྤྱད་དངོས་གནས་ཁོ་རང་བྱང་ཆུབ་སེམས་དཔའ་སྒོམ། ཨ་ནི་འདི་ཉོན་མོངས་དུག་གསུམ་དེ་སྤོང་ཐུབ་ན་སངས་རྒྱས་གོ་འཕང་ཏན་ཏན་ཐོབ་ཐུབ་ཀྱི་རེད་ད། འོན་ཏེ་ཞུ་འདོད་བྱུང་སོང་ར། ཨ་ནི་བརྙན་ཐུང་དག་ཟིན་གྱི་རྩ་ཁ་ལོ་ག་དུས་ན་སེམས་པ་བཟང་པོ་བྱེད། ཨ་ནི་སྐྱེས་ཚར་བའི་རྗེས་ལ་ཤེས་དེ་དགེ་རྩ་རྒྱག་རེད་ར། ཨ་ནི་གཞིས་ཆགས་དངོས་གནས་ཁོ་རང་དཔེ་ད་ལན་འདི་ལ་དཔེ་སྐྱིད་པོ་བྱུང་སོང་། འཁྱམ་ཡིན་སྐྱིད་པོ་བཏང་ཡིན་ག་རེ་བྱས་ཡོད་ན་བྱས་ཡིན་ར། ཨ་ནི་གཙོ་བོ་དེ་ཁྱོད་རང་ཚོ་སེམས་པ་སྐྱིད་པོ་བསྡད་ར། སེམས་པ་སྐྱིད་པོ་བསྡད། ཨ་ནི་སེམས་པ་སྐྱིད་པོ་མེད་ན་བུ་ཡ་རབས་འབྲེལ་བ་བྱེད་ར། ཡོད་དོ་ཐག་ཆོད་ཚང་མ་ལ་གོ་དེ་སེམས་པ་བཟང་པོ་ཞིག་བོད་ལྗོངས་ལ།